རྩོམ་པ་པོ་དང་གསར་འགོད་པ་བར་བ་ར་ཌེ་མིག་ལགས་ཀྱིས་བོད་སྤྱི་དང་ལྷག་པར་དུ་མདོ་སྨད་རྔ་བ་ཁུལ་དུ་བོད་མི་རྣམས་ཀྱིས་སྐུ་ལུས་མེར་མཆོད་ཕུལ་བ་སོགས་ཀྱི་གནས་སྟངས་འགྲེལ་བརྗོད་གནང་བའི་དཔེ་དེབ་Eat the Buddha ཞེས་པ་དེ་བཞིན་བོད་བསྒྱུར་གྱིས་ཟླ་བ་འདིའི་ཚེས་5་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་དབུ་འབྱེད་གནང་ཡོད་པ་རེད། Eat the Buddha ཞེས་པ་སངས་རྒྱས་ཟ་བ་ཞེས་པའི་དཔེ་དེབ་དེ་བཞིན་འདས་པོ་མཚོ་ལགས་ཀྱིས་བོད་བསྒྱུར་གནང་བ་དང་ཨ་ཀྲུག་དཀོན་མཆོག་ལགས་ཀྱིས་བསྐྱར་ཞིབ་གནང་ཡོད་པ་རེད། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡང་སངས་རྒྱས་ཟ་བའི་དཔེ་དེབ་དེ་བཞིན་བོད་བསྒྱུར་གནང་མཁན་དང་བསྐྱར་ཞིབ་གནང་མཁན་རྣམ་གཉིས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ངས་འདས་པོ་ལགས་ལ་ཞུ་ཡས་ལ། འདས་པོ་ལགས་ཀྱིས་ད་ལྟ་Eat the Buddha ལབ་ནས་ད་ལྟ་སངས་རྒྱས་ཟ་བ་ལབ་ནས་བོད་བསྒྱུར་གནང་ཡོད་རེད། ཕྱག་དེབ་འདི། འདི་ཐོག་མར་བོད་བསྒྱུར་གནང་དགོས་པའི་འདུན་པ་དེ་ག་འདྲས་བྱུང་ཡོད་མེད་དེའི་སྐོར་ལ་ཅིག་ངོ་སྤྲོད་ཞིག་གནང་རོགས། ལགས་སོ། ཨ་ནི་ད་ལྟ་Eat the Buddha ཡང་མིན་ན་སངས་རྒྱས་ཟ་བ་ལབ་དཔེ་དེབ་དེ་ཨ་ནི་གོང་དུ་ཞུས་ནང་བཞིན་ཨ་ནི་བོད་མདོ་སྨད་རྔ་བ་ཁུལ་གྱི་ད་རང་ལུས་མེར་སྲེག་དགོས་ཡས་ཀྱི་ལོ་རྒྱུས་གཙོས་པའི་ཨ་ནི་དེང་རབས་ཀྱི་ཨ་ནི་བོད་ཀྱི་ལོ་རྒྱུས་དེ་འདྲ་ཆགས་བསྡད་ཡོད་རེད་བ། ཨ་ནི་དང་པོ་འདི་བསྒྱུར་ཡས་ཀྱི་ཀུན་སློང་ལབ་ན་ཨ་ནི་དེ་ག་འདྲ་ཆགས་སོང་ལབ་ན། དང་པོ་ང་རང་གི་དེ་དབྱིན་ཇིའི་ནང་ལ་ཅིག་ཀློག་ཡོང་དུས་སྐབས་སུ་ད་རང་ལུས་མེར་སྲེག་གི་སྐོར་གཙོ་བོ་ཡིན་དུས་སྐབས་ད་དེ་ལ་ཨ་ནི་དེབ་དེ་དཔེ་ཡག་པོ་འདུག་བསམ་སོང་། ཕྱིས་སུ་ཨ་ནི་རྒན་ལགས་ཀྱིས་རྒན་ཨ་ཀྲུག་དཀོན་མཆོག་ལགས་ཀྱིས་ཨ་ནི་འདི་བཀླགས་ནས་ཁོང་གིས་ཟིན་ཐོ་ཅིག་སྤེལ་དུས་སྐབས་སུ་ཨ་ནི་སྤྱི་ཚོགས་ཀྱིས་གླེང་སློང་ཆེན་པོ་བཏང་ཡང་གདེང་འཇོག་དང་ཨ་ནི་ཁོང་ལ་ད་མི་མང་པོ་ཅིག་གིས་འདི་ཅིག་བོད་བསྒྱུར་གནང་ཐུབ་ན་ཡག་པོ་འདུག་གསུངས་ནས་དེ་འདྲས་ཞུས་འདུག་བ། ཕྱིས་སུ་རྒན་ལགས་ང་ལ་འབྲེལ་བ་བྱས་ནས་ད་འདི་ཅིག་བོད་བསྒྱུར་གནང་ན་ག་འདྲ་འདུག་ང་ཚོ་ཚང་མས་མཉམ་རུབ་བྱས་ནས་ཅིག་དེ་ཚོའི་སྐབས་སུ་ཨ་ནི་ངས་ང་རང་འདྲ་བོ་མཚོན་ཡིན་ན་ཨ་ནི་2012ལོ་སྤྱི་ཟླ་དང་པོ་ཚེས་6ལ་སོ་སོ་གི་ཨ་ནི་སྤུན་ཆུང་ཨ་ནི་བསྟན་ཉི་ཞུ་བ་དེ་རང་ལུས་མེར་སྲེག་བཏང་བ་རེད། དེ་ཉིན་མོ་དེ་ལ་ཁོང་གྲོངས་པ་རེད། ཁོང་གི་གྲོགས་པོ་དང་ཚུལ་ཁྲིམས་ལབ་ཡ་དེ་ཁོང་མཉམ་དུ་རང་ལུས་མེར་སྲེག་བཏང་ནས་གྲོགས་པོ་དེ་ཉི་མ་གཉིས་པ་མོ་དེ་གྲོངས་རེད། ཨ་ནི་གཉིས་པ་དེ་ད་འདི་ནང་ལ་རིག་གནས་གསར་བརྗེའི་སྐོར་ཡང་མང་པོ་འཁོད་དུས་སྐབས་སུ་ང་རང་གི་ད་སྤོ་བོ་དེ་ཨ་ནི་རིག་གནས་གསར་བརྗེའི་སྐབས་སུ་རྒྱ་ནག་གི་མེ་མདའི་འོག་ལ་ཨ་ནི་གྲོངས་པ་ཅིག་རེད། འོ་དེ་འདྲ་སོང་ཙང་ད་ང་རང་འདྲ་བོ་དེ་ན་མི་རབས་རྗེས་མ་ཡིན་དུས་སྐབས་སུ་ད་སྤོ་བོ་གི་ད་དེ་ལ་ཅིག་ག་ལ་སོ་སོ་སྒྲུབ་ཐུབ་ཡ་དེ་གཉིས་བྱས། གཉིས་ནས་ང་རང་གི་སྤུན་ཆུང་དེ་ལ་ཨ་ནི་རང་ལུས་མེར་སྲེག་བཏང་བ་ཡིན་ན་སོ་སོ་བཙན་བྱོལ་ནང་ཡིན་ན་ཡང་རང་རང་གི་སྐད་སྐུ་ཅིག་ཅར་སྒྲུབ་ཐུབ་ཀྱི་མེད་དུས་སྐབས་ཐོག་དེ་ལ་ཨ་ནི་ད་འདི་ང་རང་གི་ཁོང་གཉིས་རྣམ་པ་ལ་ཅིག་ག་ལེགས་སྐྱེས་ལབ་ན་རེད། ད་ཁོང་གཉིས་རྣམ་པ་ཁ་ལོ་ད་སོ་སོ་འབུལ་ཐུབ་ཡ་གི་ཅིག་དེ་འདྲས་ཅིག་རེད་བསམ་ནས་ད་ཡིན་ད་ཡིན་ད་ངས་འདི་བསྒྱུར་ཐུབ་ན་དཔེ་དེ་རྗེས་སུ་ཡི་རང་དང་བསྔགས་བརྗོད་ཨ་ནི་ང་རང་གི་ཨ་ནི་ད་འདུན་པ་ཆེན་པོ་ཡོད། དེ་འདྲ་བྱས་ནས་རྒན་ལགས་ལ་ལན་ཕུལ་ཡ་ཡིན། འོ་ཀུན་སློང་དེ་འདྲ་ཅིག་སྒང་ནས་ད་འདི་བསྒྱུར་ཡ་གི་ང་རང་ལ་འདུན་པ་ཆེན་པོ་ཞིག་སླེབས་སོང་ད། ད་རྒན་ཨ་ཀྲུག་དཀོན་མཆོག་ལགས་ཆ་མཚོན་པ་རེད་ཞེ་ན་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ད་ལྟ་སློབ་དཔོན་ཆགས་བསྡད་ཡོད་རེད། རྒན་ལགས་ཀྱིས་ད་ལྟ་དཔེ་དེབ་འདི་ད་ལྟ་སངས་རྒྱས་ཟ་བ་ལབ་ནས་བསྐྱར་ཞིབ་གནང་འདུག་ཨ་ནི་ད་ལྟ་Eat the Buddha ལབ་ནས་ད་འགོ་བརྗོད་ཁོ་རང་ད་ལྟ་བོད་བསྒྱུར་ལ་སངས་རྒྱས་ཟ་བ་ལབ་ནས་བཏགས་འདུག་རྒན་ལགས་ནས་འདི་ཅིག་བཏགས་དགོས་རྒྱུ་མཚན་ཅིག་ངོ་སྤྲོད་བྱས་མཉམ་དུ་དཔེ་དེབ་དེའི་ནང་དོན་རེད་གྲུབ་ཆ་ག་འདྲ་ཡོད་མེད་ཅིག་སྐོར་ལ་ངོ་སྤྲོད་ཞིག་གནང་རོགས། ལགས་སོ། ད་འདི་སྤྱིར་བཏང་དཔེ་དེབ་འདིའི་མིང་དེ་ད་ཅིག་བོད་པ་མང་པོ་ཅིག་ལ་ཡང་ཅིག་ཚོར་བ་མ་བདེ་བ་འདྲ་བོ་ད་ཡང་བསམ་ཚུལ་འདྲ་མི་འདྲ་ཡོད་རེད། ཡིན་པ་ཡིན་ན་ད་གཅིག་ནས་དཔེ་དེབ་ཁོ་རང་གི་དབྱིན་ཇི་རང་གི་དཔེ་དེབ་ཀྱི་ཁ་བྱང་ཅིག་ཡོད་རེད་བ། དེ་གཞིར་བཟུང་འདྲ་བོ་ཅིག་རེད། གཉིས་པ་དེ་ང་ཚོས་ཡང་དེའི་བརྗོད་པ་རྒྱབ་སྟངས་ཀྱི་ཐོག་ལ་ད་ཁ་ཤས་ཀྱིས་སངས་རྒྱས་ཟ་བ་ཟེར་དགོས་རེད། ཁ་ཤས་ཀྱིས་སངས་རྒྱས་ཟོས་སུ་ཟ་བ་ཟེར་དགོས་རེད། ཁ་ཤས་ཀྱིས་སངས་རྒྱས་ཟོས་པ་ལབ་དགོས་རེད། ཁ་ཤས་ཀྱིས་སངས་རྒྱས་ཟོ་ལབ་དགོས་རེད། ད་དེ་ཐ་སྙད་ད་དེ་ཚོ་སྒང་ལ་བསམ་ཚུལ་མ་མཐུན་པ་མང་པོ་ཅིག་ཡོང་གི་འདུག་ཡིན་པ་ན་ང་ཚོ་བསམ་བློ་བཏང་སྟངས་ག་རེ་རེད་ལབ་ན། འདིའི་ནང་ལོགས་ལ་འདི་ག་རེ་རེད་ཟེར་སྐབས་སུ་གཏམ་རྒྱུད་ཅིག་དང་འབྲེལ་ཡོད་རེད། རྒྱ་ནག་དམར་པོའི་དམག་གིས་ཨ་ནི་དམར་དམག་རྒྱང་སྐྱོད་ཟེར་ཏེ་ཨ་མདོ་རྔ་བ་གི་ས་ཕྱོགས་ལ་སླེབས། ཨ་ནི་ཁོང་ཚོ་དུས་ཡུན་རིང་པོ་ལ་བསྡད། ཨ་ནི་དམར་དམག་དེ་ཚོ་ཁ་ལག་ཟ་ཡ་མ་རག་པའི་སྐབས་དེ་ལ་ཨ་ནི་དགོན་པ་གི་འདུ་ཁང་དང་མགོན་ཁང་དང་དེ་ཚོ་ནང་ལ་སོང་ནས་ཨ་ནི་གཏོར་མ་གི་རིགས་དང་དེ་ཚོ་འདྲ་མི་འདྲ་ཁོང་ཚོས་ཁ་ཟས་བྱས་ནས་ཟ་ཡོད་རེད། བྱེད་དུས་སྐབས་སུ་ཁོང་ཚོས་གཏོར་མ་དང་ཅིག་སངས་རྒྱས་ཀྱི་སྐུ་འདྲ་དང་དེ་ཚོ་གི་ཁྱད་པར་ཤེས་ཀྱི་ཡོད་མ་རེད། ད་ཁོང་ཚོས་ཨ་ནི་སངས་རྒྱས་ཟ་བ་ཡིན་ཟེར་འདྲ་བོ་ཅིག་རེད་བ། དེ་འདྲའི་གི་ཨ་ནི་རྒྱ་ཡིག་ནང་ལ་ར་ད་ག་རང་ཨ་ནི་ག་རེ་ན་ཚིག་འདི་སངས་རྒྱས་ཟ་བ་ཟེར་འདྲ་བོ་ཙམ་ཟིག་གི་ཨ་ནི་ག་རེ་ན་ཁོང་ཚོ་ལོ་རྒྱུས་དང་གཏམ་རྒྱུད་ཅིག་ཡོད་རེད། དེ་གཏམ་རྒྱུད་དེ་ལ་གཞིར་བཞག་ནས་རྩོམ་པ་པོ་གི་འདི་ནང་ལོགས་ལ་ཡང་དེ་གནས་ཚུལ་དེ་འགྲེལ་བརྗོད་བྱས་ཡོད་རེད། སངས་རྒྱས་ཟ་བ་ཟེར་དུས་སྐབས་སུ། དོན་དག་འདྲ་བོ་དེ་ཨ་ནི་ག་རེ་ཟེར་ན། རྒྱ་མིའི་དམག་མིའི་ངོས་ནས་བཤད་པ་ཡིན་པ་ན་ཕྱོགས་གཅིག་ནས་འུ་ཐུག་སྟེ་ཨ་ནི་ག་རེ་ཟེར་ན་ད་གཏོར་མ་ཡང་ཟ་དགོས་པའི་གནས་ཚུལ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ང་ཚོས་ག་རེ་ཟེར་ན་བོད་པ་གི་ངོས་ཐད་ནས་བཤད་པ་ཡིན་པ་ཡིན་ན་དེ་ཨ་ནི་ག་རེ་ཟེར་ན་འདི་ནང་ལ་སངས་རྒྱས་ཟ་དགོས་བྱུང་བ་རེད་ཟེར་འདྲ་འུ་ཐུག་པའི་གནས་ཚུལ་དེ་མཚོན་པ་མ་རེད། རྩོམ་པ་པོ་འདི་ནང་འགྲེལ་བརྗོད་དེ་ག་རེ་ཟེར་ན། ང་ཚོ་བོད་པ་ལ་མཚོན་ན་ཁོང་ཚོ་ཨ་ནི་ང་ཚོའི་རིག་གནས་དང་ཨ་ནི་ག་རེ་ཟེར་ན་ཆོས་ལུགས་ཀྱི་དད་མོས་དང་འདི་ཚོ་ལ་བརྩི་འཇོག་མ་བྱས་པ་དང་མཐོང་ཆུང་བྱས་པ་དང་གཉའ་གནོན་གྱི་མཚོན་བྱེད་ཅིག་ཡིན་དུས་སྐབས་སུ་ཨ་ནི་ང་ཚོ་སངས་རྒྱས་ཡིན་པ་ན་ཁོང་ཚོ་ཟ་བཞག་གི་ཡོད་རེད་ཟེར་འདྲ་བོ་ཅིག་རེད་བ། བྱེད་དུས་སྐབས་སུ་ང་ཚོ་འདི་སངས་རྒྱས་ཟ་བ་ལབ་པ་ཡིན་པ་ན་ཨ་ནི་ག་རེ་རེད་ཟེར་སྐབས་སུ་ད་ བོད་ཡིག་གི་བརྡ་སྤྲོད་ཀྱི་འགྲོ་སྟངས་འདྲ་བོ་བྱས་ཡིན་པ་ན། ལས་ཀ་དེ་བྱེད་པ་དང་ལས་ཀ་དེ་བྱེད་པ་པོ་གཉིས་ཆ་ལ་གོ་ཡི་རོགས་ཅིག་ཤོར་ཡོད་རེད། བྱེད་དུས་སྐབས་སུ་ད་འདི་ཨ་ནི་དེ་བྱེད་དུས་སྐབས་སུ་ཕ་གིའི་ལོ་རྒྱུས་ཀྱི་གཏམ་རྒྱུད་ཀྱི་རྒྱབ་ལྗོངས་དང་ཨ་ནི་དེ་གི་མཚོན་དོན་སྣ་མང་ལ་ཨ་ནི་ག་ཚོད་ནས་དེ་ཕན་ཐོགས་ས་རེད་བསམ་ནས་ང་ཚོས་མཐའ་མ་མིང་བྱང་དེ་བདམས་པ་ཡིན། ད་དཔེ་དེབ་དེ་བརྗོད་བྱ་དེ་རེད་ལ། སྤྱིར་བཏང་ད་མང་ཆེ་ཅིག་གིས་ད་འདི་རང་ལུས་མེར་སྲེག་དང་འབྲེལ་བའི་དཔེ་དེབ་ཅིག་རེད་ཟེར་གི་འདུག་སྤྱིར་བཏང་ཅིག་རེད། རང་ལུས་མེར་སྲེག་སྐོར་དེ་འདི་རྒྱ་ཆེན་པོ་ཅིག་རེད། ཡིན་པ་ན་འདི་དཔེ་དེབ་ཀྱི་ནང་དོན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ན་ད་དཔེ་དེབ་འདིའི་ནང་དོན་དེ་རང་ལུས་མེར་སྲེག་ཙམ་མ་རེད། འདི་ཨ་ནི་ག་རེ་ཟེར་ན་སྤྱིར་བཏང་གི་འདི་རྩོམ་པ་པོ་དེ་ཧ་ཅང་གི་ཉམས་མྱོང་ཕུན་སུམ་ཚོགས་པ་གི་ད་རྩོམ་པ་པོ་ཞིག་རེད། བྱེད་དུས་སྐབས་སུ་འདི་ཆེ་ས་ནས་ཉེ་རབས་ཀྱི་འཛམ་གླིང་གི་ལོ་རྒྱུས་ཆབ་སྲིད་ཀྱི་འགྱུར་འགྲོས། ད་ག་ནང་བཞིན་གྱི་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས། བོད་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས། ཨ་ནི་བྱེ་བྲག་འདི་གའི་དེ་དང་འབྲེལ་ནས་ཨ་ནི་ག་ཟེར་ན་ས་གནས་རྔ་བ་གི་ས་ཕྱོགས་འདི་གི་ཨ་ནི་ཆབ་སྲིད་ཀྱི་འགྱུར་འགྲོས་ལ་སོགས་པ་དེང་སང་ཡིན་པ་ན་ཁོང་ཚོ་མི་མང་པོ་གི་ལབ་གི་འདུག་འདི་International Relationship་ཟེར་གྱི་འདུག་རྒྱལ་སྤྱིའི་འབྲེལ་ལམ་རིག་པ་དང་འདི་འདྲའི་གི་དུས་རབས་དེང་རབས་ཀྱི་ལོ་རྒྱུས་ཀྱི་ནང་ནས་དེབ་གལ་ཆེན་པོ་ཅིག་ལ་བརྩི་གི་ཡོད། བྱེད་དུས་སྐབས་སུ་ད་འདིའི་ཚད་ཐིག་གི་ཐོག་ནས་ཁོ་བརྗོད་བྱ་དེ་རྒྱ་ཆེན་པོ་ཅིག་རེད། ལྷག་པར་གྱི་རྔ་བ་ས་ཁུལ་ལ་ཡིན་པ་ན་ཁོ་ཨ་ནི་ག་ཟེར་ན་ཡང་ཞིབ་ཕྲ་གི་ད་གནས་ཚུལ་མང་པོ་བྱུང་ཡོད་རེད་བ། ད་དཔེར་ན་རྒྱ་ནག་གི་དམར་དམག་རྒྱང་སྐྱོད་ཟེར་གི་རིམ་པ་དང་པོ་སླེབས་པའི་བརྒྱུད་རིམ་རེད། ད་ག་ནང་བཞིན་གྱི་དེའི་རྗེས་ལ་དམངས་གཙོ་བཅོས་བསྒྱུར་གྱི་རིམ་པ་རེད། ད་ག་ནང་བཞིན་གྱི་དེའི་རྗེས་ལ་རིག་གནས་གསར་བརྗེ་གི་རིམ་པ་རེད། ད་ག་ནང་བཞིན་དེའི་རྗེས་ལ་ཅིག་ཨ་ནི་ག་ཟེར་ན་ཡང་བསྐྱར་སྐྱེས་ཆུ་སྐྱེས་ཟེར་གི་དེ་འདྲའི་གི་ལས་འགུལ་གྱི་ཆབ་སྲིད་དང་དེ་འདྲའི་གི་ལས་འགུལ་གྱི་རིམ་པ་རེད། ད་ག་ནང་བཞིན་གྱི་དེའི་རྗེས་ལ་ཨ་ནི་ག་ཟེར་ན་ད་ས་བྱི་ཞི་རྒོལ་གྱི་བརྒྱུད་རིམ་རེད། དེའི་རྗེས་ལ་རང་ལུས་མེར་མཆོད་ཀྱི་བརྒྱུད་རིམ་རེད། འདི་འདྲའི་གི་ཨ་ནི་ས་གནས་གཅིག་ལ་ཨ་ནི་ག་ཟེར་ན་གནས་ཚུལ་བརྒྱུད་རིམ་མང་པོ་ཞིག་ཡོང་རྒྱུ་དེ་ཨ་ནི་ག་ཟེར་ན་ཐོག་མའི་ག་ཟེར་ན་ཅིག་ས་ཁུལ་གཅིག་གི་སོ་སོ་གི་རང་ས་རང་སྐྱོང་གི་རང་སྲུང་གི་ཅིག་དམག་འཁྲུག་གི་རྣམ་པ་ཅིག་ནས་མཐའ་མ་བོད་སྤྱིའི་རྩ་དོན་གྱི་ཆེད་དུ་འཐབ་རྩོད་བྱེད་ཀྱི་རིམ་པ་ཅིག་གི་འཕེལ་རྒྱས་ཀྱི་བར་དང་། ཐོག་མའི་ཨ་ནི་ག་རེ་རེད་ཟེར་དུས་སྐབས་སུ་ཅིག་མི་གསོད་ཁྲག་སྦྱོར་དང་དམག་འཁྲུག་གི་ལོ་རྒྱུས་ཅིག་ནས་མཐའ་མ་ཨ་ནི་ག་རེ་རེད་ཟེར་སྐབས་སུ་ད་སོ་སོའི་རང་ལུས་མེར་སྲེག་བཏང་ནས་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ཚད་མཐོན་པོ་ཅིག་གི་འཕེལ་རྒྱས་ཀྱི་བརྒྱུད་རིམ་གྱི་བར་དུ་ད་འདི་ལོ་རྒྱུས་འདི་རྒྱ་ད་སྒྲོམ་གཞི་དེ་རྒྱ་ཆེན་པོ་ཞིག་དེ་འདྲ་ཅིག་རེད་ཅེས་ཞུ། ལགས། ད་ལྟ་འདས་པོ་ལགས་ལ་ཞུ་ཡས་ལ། ད་དཔེ་དེབ་ད་ལྟ་བར་བྷ་ར་ཌེ་མིག་ལགས་ཀྱིས་བརྩམས་གནང་བའི་ད་ལྟ་Eat the Buddha་ཞེས་པ་དེ་ད་དབྱིན་ཡིག་ཐོག་ལ་ཀློག་མཁན་གྱི་ཀློག་པ་པོ་མང་པོ་ཅིག་གིས་དཔེ་དེབ་ཀློག་དུས་སྐབས་རེ་མིག་ཆུ་བཏང་དགོས་གནས་སྟངས་བྱུང་གི་འདུག་དེ་འདྲའི་འགྲེལ་བརྗོད་གནང་གི་འདུག་ད་ད་ལྟ་འདས་པོ་ལགས་ཀྱིས་དཔེ་དེབ་དེ་དངོས་སུ་བོད་བསྒྱུར་གནང་ཡོད་རེད། སྐབས་དེ་དུས་བོད་བསྒྱུར་གནང་བའི་སྐབས་སུ་ཡང་སོ་སོ་ལ་ཚོར་བ་མ་འདྲ་བ་བྱུང་ཡས་དང་སེམས་པ་སྐྱོ་དགོས་གནས་སྟངས་དེ་འདྲ་བྱུང་ཡོད་ན། ལགས་ལགས། དེ་ཏན་ཏན་བྱུང་སོང་། དང་པོ་ཐོག་མར་ད་ང་ལ་དེབ་དེ་རག་དེ་ང་འདི་ཤོག་བུའི་ད་ང་ཚོ་འདི་དེབ་གཟུགས་བྱས་ནས་རག་ཡོད་མ་རེད་བ། ཨ་ནི་འཕྲུལ་དེབ་རག་ཡོང་དུས་སྐབས་སུ་ང་རང་གི་མགོ་ནས་མཇུག་བར་དུ་ཅིག་ཀློག་དུས་སྐབས་ཐོག་དེ་ལ་ཨ་ནི་ང་ད་དེབ་དེ་མགོ་མཇུག་བར་གསུམ་ཐེངས་མ་གསུམ་མིག་ཆུ་བཏང་ཤོར་སོང་ར། སྐབས་ཐོག་དེ་དེབ་ཀློག་དུས་སྐབས་ཐོག་དེ་རེད། ད་ཕྱིས་སུ་ང་རང་བསྒྱུར་ཡོང་དུས་སྐབས་ཐོག་དེ་ལ་ད་བསྒྱུར་ཡོང་དུས་སྐབས་སུ་དེ་ལས་ཀྱང་ཚིག་རེ་རེ་ཨ་ནི་དེ་ཚིག་གི་རྒྱབ་ལྗོངས་ཨ་ནི་ལོ་རྒྱུས་ཆ་ཚང་ལ་དུ་ཞུ་ནས་ཞིབ་བཤེར་བྱེད་ཡོང་དུས་སྐབས་སུ་དེ་བས་ཀྱང་སེམས་སྐྱོ་བ་དང་ཡང་བསྐྱར་ཅིག་སོ་སོ་མིག་ཆུ་ཤོར་དགོས་པ་དེ་འདྲ་ཨ་ནི་གནས་སྟངས་མང་པོ་ཞིག་བྱུང་སོང་། དེ་ནི་ང་རང་ཅིག་བསམ་བློ་བཏང་། ཨ་མ་སྔོན་མ་ངས་དེབ་དེ་ཀློག་དུས་སྐབས་དེ་ང་མིག་ཆུ་ཤོར་སོང་བ། དེ་རིང་ཡང་ང་དེ་འདྲ་ཅིག་ག་རེ་བྱས་ནས་སྐྱོ་གི་ཡོད་ན་བསམ་དུས་སྐབས་སུ་དེ་ལ་ང་ཚོའི་ལོ་རྒྱུས་ལ་ད་སོ་སོ་ད་ལྟ་འོང་དུས་སྐབས་སུ་ད་རྒྱབ་ལྗོངས་མང་པོ་ཤེས་ཀྱི་ཡོད་རེད་བ། དེ་ལ་སོང་ཙང་ད་ང་ཚོ་སོ་སོ་གི་ད་ང་འདྲ་ནི་སྤུན་མཆེད་ཙམ་མ་ཡིན་པ་ངའི་སྤུན་མཆེད་དང་ད་རང་ལུས་མེར་སྲེག་བཏང་མཁན་འདི་འདྲའི་མང་པོ་ཅིག་གི་དཀའ་ངལ་འདི་ད་ཁོང་ཚོ་དེ་འདྲའི་མང་པོ་ཅིག་རང་ལུས་མེར་སྲེག་བཏང་ཡོད་རེད། དེ་བཞིན་དུ་ཁོང་ཚོ་སྤུན་མཆེད་འདི་ཚོ་ཡང་འདི་འདྲའི་དཀའ་ལས་མྱངས་འདུག་བ་ཟེར། ཁོང་ཚོ་ལ་དཀའ་ངལ་འདི་འདྲའི་འཕྲད་འདུག་བ་བསམ་ནས་ཅིག་དེ་བས་ཀྱང་ཅིག་སེམས་པ་སྐྱོ་དགོས་ཡ་དེ་འདྲ་གནས་སྟངས་དཔེ་མང་པོ་བྱུང་སོང་ལ། ལགས་སོ། ད་རྒན་ལགས་ནས་ད་བསྐྱར་ཞིབ་གནང་ཡོད་རེད། སྐབས་དེ་དུས་ཡང་རྒན་ལགས་ལ་ཡང་ད་ལྟ་དམིགས་བསལ་གྱི་ཅིག་གནས་སྟངས་འདྲ་བོ་དང་ཡང་གནས་སྟངས་ཡ་མཚན་པོ་དང་དེ་འདྲ་ཅིག་བྱུང་ཡོད་ན། སྤྱིར་བཏང་འདི་ནང་ལོགས་ལ་གནས་སྟངས་ཡ་མཚན་པ་མང་པོ་རེད། སྤྱིར་བཏང་གནས་སྟངས་ངས་ད་ལྟ་བྱས་ཏེ་ལོ་རྒྱུས་དང་འཐབ་རྩོད་དང་ཨ་ནི་དཀའ་སྡུག་དང་གཉའ་གནོན་དང་གདུག་རྩུབ་དང་དེ་འདྲའི་གི་ནང་ལོགས་ལ་ད་ང་ཚོ་སེམས་སྐྱོ་དགོས་ཡ། ཨ་ནི་ག་དེ་རེད་ཡང་སྙིང་སྟོབས་འཕེལ་དགོས་ཡ་གི་གནས་ཚུལ་རེད་བ། བཙན་གནོན་གི་འོག་ལ་མི་དེ་ཚོ་བློས་གཏོང་དང་དེ་གི་སྙིང་སྟོབས་དང་དེ་འདྲའི་གི་ལོ་རྒྱུས་ཀྱི་དུས་རིམ་རེ་རེ་དང་ད་ནི་འཐབ་རྩོད་ཀྱི་ལེའུ་རེ་རེ་གི་ནང་ལོགས་ལ་གནས་ཚུལ་ཡ་མཚན་པ་དེ་འདྲའི་མང་པོ་ཡོད་རེད། ཡིན་པ་ན་ངས་ཡང་དམིགས་སུ་གསར་བ་ཅིག་ལ་ད་ལྟ་འདི་ནས་ཞུ་འདོད་ཡ་ཅིག་ལ། ད་ལྟ་དེབ་འདིའི་མཐའ་མ་དེ་ལ་རྩོམ་པ་པོ་འདི་སྐབས་དེ་དུས་རྩོམ་པ་པོ་བོད་ལ་ཐེངས་གསུམ་གསང་བའི་ངོས་ནས་བསྐྱོད་པ་རེད་བ། རྔ་བ་ལ། ཁོ་རྔ་བ་ནས་ཡར་ལོག་ག་ལ་མོ། ཨ་ནི་ག་ཟེར་ན་ཁོ་ས་གནས་དེ་གི་ཕོ་གསར་ཁ་ཤས་ཅིག་གིས་ཁོ་ཕྱི་རྒྱལ་ཡོད་པ་ཡིན་པ་དང་གསར་འགོད་པ་དང་དེ་འདྲའི་གི་ཅིག་ཡིན་པ་དང་ཁོ་ཕྱི་རྒྱལ་ལ་རྒྱལ་བ་རིན་པོ་ཆེ་དང་མཇལ་ཐུབ་ཀྱི་ཡོད་པ་གི་དེ་འདྲའི་གི་གནས་སྟངས་ཅིག་ཧ་གོ་འདུག་ཧ་གོ་དུས་སྐབས་སུ་ས་གནས་གི་སྤྱིར་བཏང་གི་ཧོབ་ཏེ་སྒང་ལ་ཐུག་རྒྱུ་གི་ཕོ་གསར་གསུམ་བཞི་ཅིག་གིས་ཨ་ནི་ཁོང་ཚོ་བསམ་བློ་ནང་ག་རེ་ཟེར་ན་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་ཐམ་པ་ལ་ཕེབས་ནས་གྱ་སྟོན་གྱི་རིམ་པ་དེ་རྒྱ་གར་ནང་ལ་དེ་འདྲའི་གི་ཅིག་འགྲོ་གི་ཡོད་པ་དེ་ཁོང་ཚོ་ཧ་གོ་འདུག་ ཁོང་ཚོ་ཧ་གོ་དུས་སྐབས་སུ་ས་གནས་ཀྱི་ཕོ་གསར་དེ་གིས་ཨ་ནི་རྩོམ་པ་པོ་ལ་ག་རེ་ཞུས་ཤག་ལབ་ན། ཁྱོད་ཡིན་གཅིག་མིན་གཅིག་གི་སྐྱབས་མགོན་རིན་པོ་ཆེ་ལ་མཇལ་དགོས་ཀྱི་ཡོད་ཐུག་དུས་སྐབས་སུ། ཨ་ནི་ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་གྱ་སྟོན་གྱི་མཚམས་རྟགས་ཅིག་བསྐུར་དགོས་ཀྱི་ཡོད། ཡིན་གཅིག་མིན་གཅིག་དེ་འཁྱེར་དགོས་རེད་ལབ། རྩོམ་པ་པོ་ཡོང་གི་མ་རེད། ང་ཨ་རི་ལ་འགྲོ་གི་རེད། སྐོར་ར་རྒྱབ་གི་རེད། ཨ་ནི་ལོ་ཟླ་བ་མང་པོ་རྗེས་ནས་མ་ཤེས་ཐུག་གི་མ་རེད། ཡོང་གི་མ་རེད་ཟེར་ན། དེ་ཡོང་ན་འདྲ་མ་ཡོང་ན་འདྲ། ཨ་ནི་ང་ཚོས་ཡིན་གཅིག་མིན་གཅིག་གི་ཁྱོད་བསྐུར་དགོས་ཡོད་ཟེར་ནས་ཨུ་ཚུགས་མཐར་སྐྱེལ་བྱས་ནས་བསྐུར་འདུག་བ། གཅིག་ནི་ཁོང་ཚོ་བསམ་བློ་ཁོ་རང་རེད་བ། ཨ་ནི་ལྷག་པར་གྱི་བསྐུར་རྒྱུ་དེ་ཅ་ལག་དེ་ག་རེ་རེད་ལབ་ན། སྤྱིར་བཏང་གི་ད་འདི་འདྲ་ཞིག་ད་ང་ཚོ་ས་གནས་ཀྱི་རྔ་བ་འགྲོ་བ་ཡིན་ན་ད་ང་ཚོ་ལོ་མ་ཟེར་ཆོག་ད་ལོ་མ་ཟེར་ན་ང་ཚོ་འདི་ནི་ཚལ་གྱི་རིགས་ད་རྩམ་པ་ད་མཉམ་དུ་བཟོ་ཡག་གི་དེ་ནི་ས་གནས་ཀྱི་ཐོན་ཁུངས་ཀྱི་ལོ་མ་ཟེར་འགྲོ། བོད་པ་གི་རང་བྱུང་གི་ས་ཆ་ནས་ཐོན་གྱི་གྲོ་མ་ཁུག་མ་གང་། ཨ་ནི་ས་གནས་ནས་རང་འདི་ཨ་ནི་རྔ་བ་ཟེར་འདི་ཡང་ནས་དང་རྩམ་པ་དཔེ་ཡག་པོ་གི་ས་ཆ་ཅིག་རེད། ཆུ་ཐོག་སྐབས་སུ་དེ་འདྲའི་གི་ལོ་མ་དང་རྩམ་པ་དང་གྲོ་མ་དེ་འདྲའི་གི་ཁུག་མ་ཁ་ཤས་ཅིག་རྒྱལ་བ་རིན་པོ་ཆེ་ལ་ཨ་ནི་གྱ་སྟོན་གྱི་ཆེད་དུ་ཁོང་ཚོ་མཚམས་རྟགས་ལ་བྱས་ནས་ཕུལ་བསྡད་ཡོད་རེད་བ། ད་ཁོང་ཚོའི་བསམ་བློ་བཏང་སྟངས་དེ་ང་ཚོ་སྤྱིར་བཏང་གི་ཅིག་རྒྱ་ཆེ་ས་ནས་མི་རིགས་དང་དེ་མ་ཡིན་པ་བྱས་ནས་ཁོ་སྤྱིར་བཏང་གི་ཨ་ནི་ག་རེ་ཟེར་ན་སྙིང་དབུས་ནས་ཅིག་ཁོ་ལ་ཅིག་བརྩེ་བ་དང་ཅིག་བསམ་བློ་གཏོང་སྟངས་ཅིག་ཡོད་རེད་བ། དེ་ནས་བསམ་བློའི་ནང་ན་དྲན་པ་དེ་འདྲའི་ཅིག་འཛིན་སྟངས་ཅིག་ཡོད་རེད་བ། ཨ་ནི་སྤྱིར་བཏང་གི་ཅིག་དཀྱུས་མ་འདྲ་བོ་ཅིག་རེད། ད་ཡང་ང་ཚོ་བལྟས་ན་དེ་ཧ་ཅང་ཡ་མཚན་ཅིག་རེད་བསམ་སོང་། ད་རྒན་ལགས་ངོས་ནས་ད་ལྟ་དེ་བོ་ལགས་ལ་དཔེ་དེབ་འདི་དང་ཤོས་རྒན་ལགས་ཀྱིས་ཅིག་ངོ་སྤྲོད་གནང་། རྒན་ལགས་ཀྱིས་འདི་བསྒྱུར་ན་ཡག་པོ་འདུག་འགྲོ་ཅིག་གསུངས་འདུག་རྒན་ལགས་ངོས་ནས་འདི་ཐོག་མའི་དགོངས་གཞི་འདི་ག་དུས་བྱུང་ཡོད་ན། རེད། ད་ང་ཚོ་སྤྱིར་བཏང་འདིའི་དེབ་དེ་འདི་འདྲ་ཅིག་འབྲི་གི་ཡོད་པ་ད་དེ་གི་དེ་ང་ཚོ་སྔོན་མ་ནས་གྲོགས་པོ་ད་དེ་ནས་བརྒྱུད་རིམ་གི་ཁྲོད་ནས་ཧ་གོ་གི་ཡོད་རེད། ཨ་ནི་དེབ་དེ་ག་དུས་སླེབས་གི་ཡོད་ད་བསམ་ནས་ཨ་ནི་ག་ནས་རེ་བ་བརྒྱབ་བསྡད་པའི་སྐབས་ལ། ཨ་ནི་དེབ་དེ་ཐོན་པ་དང་མཉམ་དུ་རྒྱ་གར་ནང་ལ་བཙོང་ཡ་མེད་པའི་དུས་སྐབས་ནས་ང་ལ་ཨ་རི་ནས་ཡོད་ནས་གྲོགས་པོ་ཅིག་གིས་དེབ་དེ་ཉོས་ནས་བསྐུར་སོང་། ཨ་ནི་ང་སྤྱིར་བཏང་གི་ཅིག་ད་ཅིག་ཕ་གི་ཞོར་ཞོར་འགྲོ་བྱས་ནས་མ་ཨུ་ཚུགས་འགྲོ་བརྒྱབ་ནས་ཅིག་རགས་རིམ་ཅིག་ཀློག་དེ་སྒང་ལ་སོ་སོ་གི་ཀློག་ཐོ་ཅིག་བྲིས་དུས་སྐབས་སུ་ད་དེབ་དེ་ཧ་ཅང་ཨ་ནི་ག་ཚོད་ན་ཡ་མཚན་ཅིག་ག་རེ་རེད་ཟེར་སྐབས་སུ་ད་འདི་ཨ་ནི་ག་རེ་རེད་ལབ་སྐབས་སུ་ད་དེ་འདྲ་མཛད་དེ་གི་ཁོའི་ནང་དོན་གྱི་ཆ་ནས་ཡིན་ན་རེད། ཁོའི་འབྲི་སྟངས་ཀྱི་ཆ་ནས་ཡིན་ན་རེད། འདི་ག་རེ་རེད་ཟེར་སྐབས་སུ་ད་ཅིག་བོད་པ་རང་གི་ཨ་ནི་ག་ཟེར་ན་བོད་མི་ད་བོད་སྐད་ད་བོད་ཡིག་གི་ཁྲོད་ནས་ག་ཟེར་ན་ཅིག་ཀློག་ན་ཐུབ་ན་ཧ་ཅང་གནད་འགག་ཆེ་བ་ཅིག་ཚོར་སོང་། ད་ག་ནང་བཞིན་གྱི་འབྲེལ་ཡོད་ཀྱི་མང་པོ་ཅིག་གི་ར་ད་འདི་ཨ་ནི་ངས་དེའི་སྒང་ལ་རྩོམ་ཡིག་འདྲ་བྲིས། ཨ་ནི་གསར་འགྱུར་བརྒྱུད་ལམ་སྒང་ལ་བྲིས་དུས་སྐབས་སུ་ད་འདི་ད་ག་རང་ཁྱོད་འདི་སྒང་ལ་ཅིག་དཔྱད་རྩོམ་ཟིག་བྲིས་འདྲ་བོ་དེ་འདྲ་ཅིག་མ་ཡིན་པ་ཅིག་ནས་ཡིན་གཅིག་མིན་གཅིག་ཏུ་བསྒྱུར་ཡག་གི་སྒང་ལ་འགན་ཅིག་འཁུར་རོགས་ཟེར་ནས་ཨ་ནི་ཁོང་ཚོས་སྐུལ་སློང་ཟེར་བྱས་སོང་། ཆུ་དུས་སྐབས་སུ་ད་འདི་གཉིས་ཀ་གི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ང་ཚོ་མཉམ་འབྲེལ་བྱས་ནས་ཅིག་ལས་ཀ་བྱེད་གི་ཐག་ཆོད་ཡ་དེ་འདྲ་ཅིག་རེད་ལགས། ད་ལྟ་དེ་བོ་ལགས་ཀྱིས་ད་ལྟ་ཕྱག་དེབ་དེ་མར་བོད་ཡིག་ལ་བསྒྱུར་བའི་སྐབས་སུ་ད་ལྟ་བར་བ་ར་མོ་རང་གིས་བརྩམས་གནང་བའི་ད་ལྟ་ཕྱག་དེབ་དེའི་དམིགས་བསལ་གྱི་ནང་དོན་རེད། ཁྱད་ཆོས་དམིགས་བསལ་ག་རེ་གཟིགས་ཡོད་ན། དེ་ནང་ལ་སྒྲོམ་གཞི་ག་འདྲ་འདྲ་བོ་ཅིག་བཏིང་ཡོད་ན། ལགས་སོ། སྤྱིར་བཏང་བར་བ་ར་དེ་དམིགས་བསལ་རྩོམ་པ་པོ་ཧ་ཅང་དམིགས་བསལ་ཅིག་རེད་འདུག་ཁོ་རང་གི་རྩོམ་རྩལ་ཧ་ཅང་ཡོད་པ་ཅིག་ཡོད། རྩོམ་རྩལ་ང་ཚོའི་འདི་བོད་ཡིག་ནང་བསྒྱུར་ཡོང་དུས་སྐབས་སུ། ད་ང་འདྲ་བོ་ཡིན་ན་ད་ལྟ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་ནང་ལས་ཀ་བྱེད་ཡོང་སྐབས་སུ་དེབ་འདྲ་མི་འདྲ་ལག་པ་འཆང་དགོས་པ་ཆགས་ཀྱི་ཡོད་རེད། འཆང་ཡོང་དུས་སྐབས་སུ་ད་དེབ་གཞན་པ་དང་འདི་དང་མ་འདྲ་བ་ག་རེ་འདུག་ལབ་ན། འདི་རྩོམ་རྩལ་དེ་ཧ་ཅང་ད་ཅིག་བདེ་བོ་ཅིག་ང་ཚོ་ཡིན་ན་མར་བྲིས་ཡོང་དུས་སྐབས་སུ། བསྒྱུར་ཡོང་དུས་སྐབས་སུ་བསྒྱུར་བདེ་བོ་བྱས། ཨ་ནི་ཚིག་གི་གོ་རིམ་བྱས། ཅིག་བརྗོད་པ་གི་སྡེབ་སྦྱོར་བྱས། དབྱིན་ཇིའི་ནང་ལོགས་ལ་དཔེ་རྩོམ་རྩལ་ཆེན་པོ་ཅིག་འདུག་ཨ། འདི་ལ་མཉམ་དུ་ད་མོ་རང་གི་དེབ་གཞན་པ་དེ་ཚོ་ང་ཚོ་དེ་རགས་ལྟ་འདྲ་བོ་བྱས་བྱུང་ཡོད་རེད། ད་ལྟ་ Nothing to Envy in North Korea, Life and Death in North Korea ལབ་ཡ་དེ་དང་གཞན་པ་ད་ལྟ་བོ་སི་ནི་ཡ་ལབ་ཀྱི་དེབ་དང་དེ་ཚོ་ཚང་མ་ལོ་མོ་རང་གི་ཁྱད་ཆོས་གཙོ་བོ་ག་རེ་ལབ་ན། ཨ་ནི་ས་གནས་སོ་སོ་ད་ང་ཚོ་འགྲོ་མ་ཐུབ་ས་གི་གནས་ཚུལ་དང་། ཨ་ནི་སྲིད་གཞུང་དང་དེ་འདྲའི་གི་དམ་དྲག་འོག་ལ་ཨ་ནི་མི་སེར་དཀྱུས་མའི་གི་མི་ཚེ་དེ་མི་སེར་དཀྱུས་མ་རང་ལ་དྲི་བ་བྱས་དྲིས་ལན་དེ་བཅར་འདྲི་བྱས། ཨ་འདྲ་བྱས་ནས་ཉམས་ཞིབ་བྱེད་རྒྱུ་བྱས། མཉམ་དུ་དེ་གི་རྒྱབ་རྟེན་དུ་ད་ཡིག་ཆ་ཨ་ནི་ད་བོད་ཡིན་ན་རྒྱ་མིའི་ཡི་གེ་ནང་ལ་ཡོད་ར། རྒྱ་ཡིག་ནང་ལ་ཡོད་རེད། ཨ་ནི་དབྱིན་ཇི་ནང་ལ་ལོ་རྒྱུས་མང་པོ་ཅིག་ཡོད་ར། དེ་ཚང་མ་ཅིག་མཁོ་སྒྲུབ་བྱས་ནས་དེབ་དེ་དང་གཞན་ཚང་མ་ལོ་ཅིག་གསར་འགོད་ཀྱི་ཅིག་གནས་ཚུལ་མཁོ་སྒྲུབ་ཙམ་མ་ཡིན་པ་ཞིབ་འཇུག་གི་རྣམ་པ་ཡོད་པ་བྱས། ཨ་ནི་ཁུངས་ལྡན་ཡིན་པ་བྱས། ཨ་འདྲ་བྱས་ནས་ཅིག་ཞིབ་ཚགས་བྱས་ནས་དེབ་དེ་དང་འདི་ཡོང་ཙམ་མ་ང་ཚོ་ཅིག་འདི་ཡིན་ན་ཅིག་ལོ་རྒྱུས་ཁུངས་ལྡན་གྱི་ད་དེབ་འདི་དང་གཞན་གང་ཡིན་ན་ཡང་མོ་རང་གི་དེ་ཅིག་ད་ནོར་ཀོ་རི་ཡ་དེ་བྱང་ཀོ་རི་ཡ་ཡིན་ནའི་ཁོང་ཚོ་གི་ད་ལོ་རྒྱུས་དེ་གང་འཁོད་པ་དེ་ཁུངས་ལྡན་ཡིན་པ་དང་། དེ་ནང་བཞིན་ཡུ་རོབ་ཀྱི་རྒྱལ་ཁབ་དེ་བོ་སི་ནི་ཡ་ཡིན་ན་ཁོང་ཚོ་དེ་ཁུངས་ལྡན་ཡིན་པ་དང་། ང་ཚོ་འདི་ཨ་ནི་ད་ལྟ་སངས་རྒྱས་གསར་བ་ཞེས་པ་དེ་ཡང་ཅིག་ཡིག་ཆ་གང་དང་གང་ཡིན་ན་ཧ་ཅང་ཁུངས་ལྡན་ཡིན་པ། འོ་དེ་འདྲའི་གི་ཅིག་མོ་རང་གི་གཅིག་ནས་རྩོམ་རྩལ་བྱས། གཉིས་ནས་ཞིབ་འཇུག་གི་ཐབས་ལམ་འབྲི་ཐབས་ཀྱི་ཆ། མོ་རང་ལ་ད་རྒྱལ་སྤྱིའི་གདེང་འཇོག་དེ་ག་རེ་བྱེད་ཀྱི་འདུག་ལབ་ན་ད་ག་རང་ལབ་ཀྱི་འདུག་གཅིག་ནས་མོ་ས་ཆ་ཁུག་ཀྱོག་དང་དེ་འདྲའི་མི་སུ་གཅིག་གིས་ཉོ་མ་ཐུབ་ཞིག་ལ་འགྲོ་གི་རེད། གཉིས་ནས་གསར་འགོད་པ་གང་ཅིག་གིས་ཡང་གོ་མ་ཐུབ་པའི་དེ་འདྲའི་སྙིང་སྟོབས་ཅིག་ཡོད་རེད། གསུམ་ནས་མོ་ལ་ཞིབ་འཇུག་དང་ཁུངས་ལྡན་གྱི་སྤྱིར་བཏང་གི་ལས་ཀ་བྱས་ན་སྤུས་དག་བྱས་ནས་ད་ཨ་ནི་དེ་འདྲའི་གསུམ་བཞི་ནས་ཁོ་རྩོམ་རྩལ་ཧང་སང་ཡོད་རེད་ལ། ཅིག་མོ་རང་ཆ་ཤས་དེ་འདྲ་ཅིག་སྤྱིར་བཏང་གི་རྒྱལ་སྤྱིའི་གདེང་འཇོག་ངོས་ནས་དེ་འདྲའི་འདྲ་བོ་བྱེད་ཀྱི་འདུག་ལ། ལགས། ད་རྒན་ཨ་འབྲུག་ལགས་ལ་ཞུ་ཡ་ལ། ད་ལྟ་ཕྱི་རྒྱལ་མི་སེར་ཞིག་གིས་ད་ལྟ་བོད་ ནང་ལོགས་ལ་གནས་སྟངས་རེད། ད་ལྷག་པར་དུ་བོད་ཨ་མདོ་རྔ་བ་ནང་ལོགས་ལ་བོད་པའི་གནས་སྟངས་དངོས་དེ་འགྲེལ་བརྗོད་གནང་ནས་ད་ཕྱག་དེབ་ཅིག་རྩོམ་ཡོད་རེད། ད་ད་ལྟ་འདས་པོ་ལགས་ཀྱིས་བོད་བསྒྱུར་གནང་ཡོད་རེད། འདི་ཕྱག་དེབ་འདི་བོད་དོན་ཐད་ལ་ཞུ་གཏུག་གནང་མཁན་རེད། རྒྱལ་སྤྱིའི་ཁྲོད་ལ་ཨ་ནི་བོད་དོན་འཐབ་རྩོད་གནང་མཁན་ཁོང་རྣམ་པ་ལ་ཅིག་རྒྱལ་སྤྱིའི་ཁྲོད་ལ་བོད་དོན་ཐད་ལ་ཞུ་གཏུག་གནང་ཡ་ལ་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་ན། ཨ་ནི་དཔེ་དེབ་འདི་དཔྱད་གཞིའི་ཆེད་དུ་ཅིག་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་ན། ལགས། ད་ལྟ་རེད། ད་ལྟ་མོ་བཤད་པ་ད་ག་རང་རེད། དཔེ་དེབ་འདི་སྤྱིར་བཏང་གི་ང་ཚོ་ད་ནང་གི་བཤད་ཡ་དང་ཅིག་རྩ་བའི་ཁྱད་ཆོས་མང་པོ་ཟེར་བ་རེད། ད་ངས་གནད་འགག་ཁ་ཤས་ཅིག་བཤད་པ་ཡིན་ན། གཅིག་ནི་དཔེ་དེབ་འདི་ངས་སྒང་ནས་བཤད་པ་ནང་བཞིན་རེད། དཔེ་དེབ་འདི་ནང་དོན་སྤྱིར་བཏང་རྒྱ་ཆེན་པོ་ཅིག་རེད། ཡིན་ན་ཡང་ནང་དོན་ཡང་ཞིབ་ཚགས་པོ་ཅིག་རེད། ང་ཚོ་དེབ་ཅིག་ལ་ལྟ་དུས་སྐབས་སུ་དེབ་ཁ་ཤས་རྒྱ་ཆེན་པོ་ཡོད་རེད། ཡང་ན་ཞིབ་ཚགས་པོ་ཞེ་དྲག་ཡོད་མ་རེད། དེབ་ཁ་ཤས་ནང་དོན་བྱེ་བྲག་པ་ལ་ཞིབ་ཚགས་པོ་ཡོད་རེད། ཡིན་ན་ཡང་རྒྱ་ཆེན་པོ་ཡོད་མ་རེད། བྱེད་དུས་སྐབས་སུ་འདི་འདྲའི་གི་རྒྱ་ཆེན་པོ་དང་ཞིབ་ཚགས་པོ་གཉིས་ཆ་ཨ་ནི་ག་ཚོད་མཉམ་དུ་ཡོད་རྒྱུ་གི་ཁྱད་ཆོས་ཅན་གྱི་དཔེ་དེབ་ཅིག་ཡིན་ན། ཨ་ནི་ག་རེ་ཟེར་ན་སྤྱིར་བཏང་གི་ད་ཉམས་ཞིབ་པ་དང་ཀློག་པ་པོ་ག་རེ་ཡིན་པ་ན། གནས་ཚུལ་ག་རེ་གི་ཐོག་ན་ཡིན་པ་ན་འདི་ཨ་ནི་ཁེ་ཕན་ཡོད་རྒྱུ་དེ་འདྲ་ཅིག་རེད། གཉིས་ནས་ང་ཚོ་བོད་དོན་ཞུ་གཏུག་ཟེར་དེ་ད་ལྟ་གནད་དོན་གཉིས་ཀྱི་སྒང་ལ་ང་ཚོ་བྱེད་ཀྱི་ཡོད་རེད་བ། ད་དེ་རིང་ཁ་སང་ཡིན་པ་ན་ད་ང་ཚོ་ལོ་རྒྱུས་ཐོག་ནས་ང་ཚོ་ག་རེ་རེད་ཟེར་དེ་དེ་ང་ཚོ་འགྲེལ་བརྗོད་བྱེད་ཀྱི་ཡོད་རེད་བ། ད་འདི་གནས་སྟངས་ལ་ང་ཚོ་ག་རེ་རེད་ཟེར་གྱི་ཡོད་རེད། རྩོམ་པ་པོ་གི་འདི་དེབ་ཀྱི་སྤྱིར་བཏང་གི་ང་ཚོ་ནི་ཞིབ་འཇུག་གི་དྲི་བ་འདྲ་བོ་ཞིག་ཡོད་རེད་བ། ཁོ་རང་གི་དེ་རི་སར་ཆི་བྱས་ཏེ་རི་སར་ཆི་ཀོ་ཨེ་ཤན་ཟེར་ཅིག་ཟེར་གི་འདུག་ཨ་རེད། ཁོའི་དྲི་བ་འདྲ་བོ་དེ་ག་རེ་ལ་ལན་རྒྱག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ལབ་ན། དོན་དག་ཁ་ཤས་ཅིག་ཡོད་རེད། དེ་ནང་གི་གཅིག་དེ་རྒྱ་ནག་གི་དེང་རབས་ཅན་གྱི་རྒྱ་ནག་གི་དབང་སྒྱུར་དང་སྤྱི་ཚོགས་ཀྱི་ཁྲོད་ཀྱི་ད་ལྟའི་བོད་མིའི་འཚོ་བ་དེ་ག་འདྲ་ཅིག་རེད་ཟེར་དེ་རེད། དེའི་འགྲེལ་བཤད་རྒྱག་དགོས་རེད། དེ་ལན་རྒྱག་དགོས་རེད། བྱེད་དུས་སྐབས་སུ་ང་ཚོའི་བོད་དོན་ཞུ་གཏུག་གི་གནད་འགག་གཅིག་དེ་ད་ལྟའི་བོད་ནང་གི་གནས་སྟངས་རེད། གཅིག་དེ་ལོ་རྒྱུས་ཀྱི་གནས་སྟངས་རེད། བྱེད་དུས་སྐབས་སུ་ད་ད་ལྟའི་བོད་ནང་གི་ལོ་རྒྱུས་ཀྱི་གནས་སྟངས་དེ་ཚོ་འགྲེལ་བརྗོད་དང་ཞུ་གཏུག་བྱེད་ཡ་ལ་འདི་ལྟ་བུའི་ཁུངས་ལུང་ལྡན་པ། ཞིབ་ཚགས་པ། བོད་པ་གཅིག་གི་ཨ་ནི་ག་རེ་རེད་ཟེར་སྐབས་སུ་ད་ཅིག་ཕྱོགས་རིས་ཀྱི་ངོས་ནས་ཟུར་གཅིག་ནས་ལྟ་བཞག་པ་འདྲ་མ་ཡིན་པ། ཆོས་མེད་ཅིག་གི་དེ་ཡིན་པ། དེ་ཡང་གསར་འགོད་པ་ཅིག་གི་དེ་ཡིན་པ། དེ་ཡང་མོ་རང་གསང་བའི་ངོས་ནས་ཆེད་སྤྱོད་བྱས་ནས་དེ་འདྲའི་གི་དེ་ཡིན་པ་གི། འདི་འདྲའི་བྱེད་དུས་སྐབས་སུ་ད་ང་ཚོས་བོད་དོན་ཞུ་གཏུག་ད་འདི་འདྲའི་གི་སྒང་ལ་ལག་ཆ་དུ་མ་སོང་ན་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད། ད་ག་ནང་བཞིན་ང་ཚོས་བོད་པ་དཀྱུས་མ་ཅིག་གི་ཐོག་ནས་བཤད་པ་ཡིན་པ་ཡིན་ན། འདི་ཧ་ཅང་ཨ་ནི་ག་ཚོད་ན་ཀློག་དགོས་ཡ་གི་རྒྱུ་མཚན་འདྲ་བོ་གལ་ཆེན་པོ་ཟིག་ངས་ག་རེ་མཐོང་གི་ལབ་ན། ང་ཚོ་དེང་སང་རྩོམ་འབྲི་མཁན་དེ་ཟིག་སྤྱིར་བཏང་བྱས་ན་མང་པོ་ཡོད་ཟིག་ཡོད་རེད། ད་ང་ཚོ་སྤྱི་ཚོགས་ཀྱི་གྲངས་འབོར་ལབ་ཐོག་ནས་ཡིན་པ་ན། རྩོམ་འབྲི་སྟངས་ཤེས་ནས་འབྲི་མཁན་དེ་ཉུང་ཉུང་རེད། རྩོམ་འབྲི་གི་ཡོད་རེད། བཀྲམ་གི་ཡོད་རེད། ཀློག་མཁན་ཡོད་མ་རེད། ཤུགས་རྐྱེན་ཡོད་མ་རེད། དེ་འདྲ་ཅིག་ཆགས་པ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་སུ། ང་ཚོས་གནས་ཚུལ་གཅིག་བསྡུ་རུབ་བྱས་ནས་ཨ་ནི་ག་རེ་ཟེར་ན། ཅིག་ཚིག་སྦྱོར་གཅིག་གི་ནང་མར་ཅིག་བསྒྲིགས་ནས་ཨ་ནི་རྡོག་རྡོག་ཅིག་བཟོ་ཡས་དེ་དེབ་འབྲི་གི་རེད་བསམ་གི་རེད། རྩོམ་འབྲི་གི་རེད་བསམ་གི་རེད། ཡིན་པ་ན་རྩོམ་ཟེར་དེ་བསམ་བློ་གི་འཆར་གཞི་ག་འདྲ་ཅིག་བཏང་དགོས་ཡོད། གནས་ཚུལ་བསྡུ་རུབ་ག་འདྲ་ཅིག་ཡོད་པ། གནས་ཚུལ་གོ་རིམ་ག་འདྲ་ཅིག་སྒྲིག་དགོས། གནས་ཚུལ་འགྲེལ་བརྗོད་ག་འདྲ་ཅིག་བྱེད་དགོས་ཡོད་གི། འདི་འདྲའི་གི་ཨ་ནི་ག་རེ་ཟེར་ན་ཅིག་སྤྱི་ཚོགས་ཀྱི་གནས་ཚུལ་དང་འདི་འདྲའི་གི་སྒང་ལ་ཨ་ནི་རྟོག་ཞིབ་ཀྱི་ཐོག་ནས་ཅིག་རྩོམ་འབྲི་སྟངས་ཀྱི་སྒང་ལ་ཡང་ཧ་ཅང་མིག་དཔེ་ལྡན་པ་དེ་འདྲའི་གི་དཔེ་དེབ་ཅིག་བྱེད་དུས་སྐབས་སུ་ད་འདི་གནས་རིམ་འདྲ་མི་འདྲ་ལ་ཧ་ཅང་ཕན་ཐོགས་ཡོད་པའི་དཔེ་དེབ་ཅིག་རེད་བསམ་བསྡད་ཡོད། ད་ལྟ་དཔེ་དེབ་འདི་བོད་བསྒྱུར་གནང་ཡོད་རེད། ཨ་ནི་འདི་ད་བོད་མི་རྒན་གཞོན་བར་གསུམ་ད་བོད་ཡིག་གི་གནས་ཚད་མཐོ་བོ་ཡོད་ནའི་དམའ་བོ་ཡོད་ནའི་འབྲིང་རིམ་ཡོད་ནའི་ཚང་མ་གིས་ད་གོ་བརྡ་འཕྲོད་ཐུབ་ཡས་ཀྱི་དཔེ་དེབ་ཅིག་ཡོད་ན། རེད། ད་དེ་ཡང་གལ་ཆེན་པོ་རེད། ང་ཚོ་སྤྱིར་བཏང་གི་ཡིག་སྒྱུར་གྱི་ནང་ལོགས་མཚོན་དུས་སྐབས་སུ། ད་བོད་པ་གི་རིག་གཞུང་བོད་པ་ཡིག་སྒྱུར་གྱི་ལོ་རྒྱུས་ཆེན་པོ་ཡོད་རེད་བ། ཡིན་པ་ན་སྔོན་མ་ནས་ང་ཚོ་ཡིག་སྒྱུར་ཟེར་དེ་གི་རྩ་འཛིན་དེ་ལ་ཨ་ནི་ག་རེ་ཟེར་ན། བསྒྱུར་ས་གི་ཡི་གེ་གི་ནང་དོན་དང་མ་འགལ་བ་དང་། བསྒྱུར་ས་གི་སྐད་ཡིག་དེ་གི་ནང་ནས་གོ་བདེ་ཡ་ཅིག་དེ་གཉིས་ཆ་ང་ཚོ་རྩ་འཛིན་འདྲ་བོ་ཅིག་ཡོངས་ཁྱབ་ཀྱི་རྩ་འཛིན་འདྲ་བོ་ཅིག་ད་གཞན་པ་རྩ་འཛིན་མང་པོ་ཡོད་ཀྱི་རེད། ཡིན་པ་ན་ང་ཚོ་དེབ་འདྲ་བོ་ཡིན་པ་ན་ད་ང་ཚོ་བསྐྱར་ཞིབ་དེ་རིམ་པ་དང་པོ་དེ་ང་ཚོ་ག་རེ་ཟེར་ན། ཤུགས་ཆེན་པོ་ག་རེ་སྒང་ལ་བྱས་ཡོད་རེད་ལབ་དུས་སྐབས་སུ། དཔེ་དེབ་འདི་མ་ཡིག་ནས་བོད་ཡིག་ནང་ལ་ཚུར་བསྒྱུར་ཡོང་དུས་སྐབས་སུ་མ་ཡིག་དང་འགལ་ཟླ་མ་ཤོར་བ་ཅིག་ད་དེ་སྤྱིར་བཏང་འགན་འཁུར་དགོས་རེད། དེ་གན་རྒྱ་ཡོད་རེད། གནས་ཚུལ་མང་པོ་ཟིག་གི་ཐོག་ནས་མ་ཡིག་གི་ནང་དོན་དང་འགལ་ཟླ་མ་སོང་བ་ཅིག་ལ་ང་ཚོ་དེའི་སྒང་ལ་བསྐྱར་ཞིབ་བྱས། རིམ་པ་གཉིས་པ་དེ་ང་ཚོས་ང་རང་ཚོ་གི་འདིའི་སྐད་ཡིག་གི་སྒང་ལ་གོ་བདེ་བ་ཅིག་ཡོང་རྒྱུ་དེ། དེ་ང་ཚོས་བསྐྱར་ཞིབ་བྱས་ནས་འབད་བརྩོན་བྱས་པ་རེད། དེ་དུས་སྐབས་སུ་ང་ཚོས་གང་ཐུབ་ཐུབ་ཀྱི་ཨ་ནི་རྩོམ་པ་པོ་གི་མ་རྩོམ་གྱི་ཁྱད་ཆོས་ཡང་མ་བརླག་པ་དང་། ང་རང་ཚོའི་བོད་ཀྱི་སྐད་ཡིག་གི་འགྲོས་ལ་མ་བརླག་པའི་ཐོག་ནས་སྤྱིར་བཏང་གི་བོད་ཀྱི་སྐད་ཡིག་གི་ཨ་ནི་གོ་རྟོགས་ཡོད་ངེས་ཅིག་ཡིན་ན། ཧ་ལམ་ངས་བལྟས་ན། བསམ་བློ་གི་གནས་ཚད་ཀྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཤེས་རྟོགས་ཀྱི་འདང་མ་འདང་ཡོད་རྒྱུ་མ་ཚད། སྐད་ཡིག་གི་གནས་ཚད་ནས་བཤད་ན་ཕལ་ཆེར་འཛིན་གྲྭ་8པ་ཡར་འདེབས་ཀྱི་མི་ཡིན་ན་ཆ་ཚང་གི་ཨ་ནི་ག་ད་གོ་ཐུབ་ཡ་གི་གནས་ཚད་ཅིག་ཡིན་བསམ་བསྡད་ཡོད། དོལ་པོ་ལགས་ལ་བཀའ་འདྲི་ཞུ་ཡ་ལ། དོལ་པོ་ལགས་ནས་ད་ལྟ་དཔེ་དེབ་འདི་བསྒྱུར་ཡས་ལ་ད་དུས་ཚོད་མང་པོ་བཏང་ཡོད་རེད། རྒན་ལགས་རྣམ་པ་གཉིས་ཀྱིས་བཏང་ཡོད་རེད། དོལ་པོ་ལགས་ནས་ད་ཁ་སང་དཔེ་དེབ་འདི་བསྒྱུར་གྲུབ་རྗེས་ད་ཚེས་པ་5་ཉིན་ལ་དཔེ་དེབ་དབུ་འབྱེད་གནང་ཡོད་རེད། དེ་དུས་ཚོར་བ་ག་འདྲས་བྱུང་ཡོད་ན། ཨ་ནི་དཔེ་དེབ་འདི་བསྒྱུར་བའི་སྐབས་སུ་ཡང་གདོང་ལེན་གནང་དགོས་གནས་སྟངས་དེ་འདྲ་ཅིག་བྱུང་ཡོད་ན། རེད་རེད། ཨ་ནི་ད་ཁ་སང་སྤྱི་ཟླ་11་པའི་ཚེས་5་ལ་ད་དངོས་སུ་འདི་དབུ་འབྱེད་གནང་ཐུབ་ཡོད་རེད། ཨ་ནི་ང་རང་ལ་མཚོན་ན་ཤིན་ཏུ་ད་དགའ་ཚོར་ཆེན་པོ་བྱུང་སོང་ར། ཨ་ནི་གཉིས་པ་འདི་ད་དགའ་ཚོར་བྱུང་ཡས་ཀྱི་ད་རྒྱུ་མཚན་འདྲ་བརྩིས་ན་ག་ལབ་ན། ད་གཅིག་ནི་ང་ཚོ་ད་བཙན་བྱོལ་ནང་ཡོད་རེད་བ། བཙན་བྱོལ་ནང་ཡོད་དུས་སྐབས་ཐོག་དེ་ལ་ང་ཚོ་ཕྱི་ལ་ད་ང་ཚོ་བོད་ནང་ལ་ཡོད་པའི་མི་མང་པོ་ཅིག་གིས་སྒྲུབ་མ་ཐུབ་པ་ཅིག་ང་ཚོ་སྒྲུབ་དགོས་ཀྱི་རེད་ད། དེ་ཡིན་དུས་སྐབས་སུ་ང་རང་ད་ང་རང་སྒེར་ངོས་ནས་བསམ་བློ་གཏོང་བ་ཡིན་ན། ཅིག་ད་འདི་ཡང་སོ་སོ་བཙན་བྱོལ་ནང་ཡོད་ནི་ང་ཚོ་འགན་ཅིག་ཡོད། ཨ་ནི་ད་ཕྲན་བུ་ཕྲན་བུ་འདྲ་བོ་ཅིག་ཆུང་ཆུང་ཅིག་ཏུ་སོ་སོ་གྲུབ་སོང་བསམ་ཡ་ཅིག་བསམ་ཚོར་བ་དེ་སླེབས་སོང་། ཨ་ནི་མ་འོངས་པ་ལ་ཡིན་ན་ཡང་ད་ཨ་འདྲས་ཀྱི་ད་ང་ཚོ་ཤུགས་རྒྱག་དགོས་ཀྱི་འདུག་ལབ་ཡ་ཅིག་ར། ད་ང་ཚོ་ཚང་མས་ཀྱི་ཅིག་མི་རེ་ངོ་རེ་ནས་ཆུང་ས་ཆུང་ས་ནས་ཅིག་ཤུགས་རྒྱག་དགོས་ཀྱི་འདུག་བསམ་ཡ་ཅིག་ཚོར་བ་ཤུགས་ཆེན་པོ་སླེབས་སོང་ར། ཨ་ནི་འདི་དེབ་དེ་སྐྱེ་འོང་འདི་གི་ད་བརྒྱུད་རིམ་ཁྲོད་ནས་ད་ང་རང་ལ་དཀའ་ངལ་ལབ་ན་ཅིག་གདོང་ལེན་བྱེད་དགོས་ཡ་དེ་ག་རེ་བྱུང་སོང་ལབ་ན། གཅིག་ནི་ང་སྐབས་ཐོག་དེ་ལ་ཞིབ་འཇུག་འདོན་བཞིན་པ་རེད་བ། ཨ་ནི་ང་ཚོས་དཔྱད་རྩོམ་འབྲི་དགོས་རེད། ཨ་ནི་འདི་ལ་གན་རྒྱ་བཞག་ཡོད་རེད། དེབ་དེ་ཨ་ནི་དུས་ཚོད་ཏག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 ་ལ་ཁོ་འདི་འདྲ་འདི་འདྲ་ཚར་དགོས་ཡ་ཅིག་ཡོད་རེད་བ། ཨ་ནི་དུས་ཚོད་མཉམ་དུ་འཁེལ་དུས་ཙམ་པ་ཅིག་དུས་ཚོད་ཀྱི་ངང་ནས་དཀའ་ངལ་དེ་འཕྲད་རྒྱུ་རེད་ཅེས་གསུངས་ཡ། གཉིས་ནི་འདི་ནང་ལ་ད་རྒྱ་ཡིག་གི་ཡིག་ཆ་མང་པོ་ཅིག་ཡོད་རེད། ད་ང་རང་འདྲ་བོ་ནི་རྒྱ་ཡིག་གི་ཤེས་རྟོགས་དེ་རེད་མེད་དུས་སྐབས་ཐོག་དེ་ལ་རྒྱ་ཡིག་གི་ད་ཡིག་ཆ་དེ་ཚོ་འཚོལ་ཡ་ལ་དཀའ་ལས་དང་། ཨ་ནི་ད་ཅིག་དེ་འདྲའི་མང་པོ་བྱུང་སོང་། ད་དབྱིན་ཇི་གི་ད་ཡིན་ན་ད་སོ་སོའི་ཕར་ཚུར་ནས་བྱས་ན་ཅིག་དཀའ་ངལ་ཞེ་དྲག་འཕྲད་མ་སོང་། ཨ་ནི་གཉིས་ནི་བོད་ཡིག་གི་ཅིག་ཡང་ཡིག་ཆ་དེ་འདྲ་ཡང་སོ་འཚོལ་ཡོང་དུས་སྐབས་སུ་ཡང་ཅིག་རག་ལ་མ་རག་ལ་དང་ཨ་འདྲ་འདྲ་བོ་ཡང་ཅིག་རག་པ་ཡིན་ན་ཡང་ཅིག་ག་ལ་ཁུངས་ལྡན་ཡིན་མིན་དང་ལྟ་ཡ་ཅིག་ཡོད་ར། འོ་དེ་འདྲའི་སྒང་ནས་དེ་སུ་ཡིག་ཆ་སྒང་ནས་དཀའ་ངལ་འདྲ་གདོང་ལེན་བྱེད་དགོས་པ་དེ་འདྲ་བྱུང་སོང་། གཞན་ཡང་འདྲའི་དཀའ་ངལ་དམིགས་བསལ་འཕྲད་མ་སོང་། ལགས་སོ། ད་རྒན་དཀོན་མཆོག་ལགས་ལ་ཡ་དྲི་བ་མཐའ་མ་ཞུ་ཡས་དེ་ལ། ད་ང་ཚོ་བོད་ནང་ལོགས་ལ་ཡ་ད་བོད་མི་མང་པོ་ཅིག་གིས་ད་གཅིག་རྗེས་གཉིས་མཐུད་ཀྱིས་སོ་སོ་ནང་མི་སྤུན་མཆེད་ཚང་མ་བློས་བཏང་བཏང་བྱས་བོད་བསྟན་སྲིད་མི་རིགས་ཆེད་དུ་སྐུ་ལུས་མེར་མཆོད་ཕུལ་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད། ད་བཙན་བྱོལ་ནང་ལ་ད་གནས་བཞུགས་བོད་མི་རེད། རྣམ་པ་ཚོ་གིས་ད་འགན་བཞེས་ཕྱོགས་དེ་ག་འདྲའི་འདྲ་བོ་ཅིག་དགོས་རེད་དགོངས་ཀྱི་ཡོད་ན། ད་ང་ཚོ་སྤྱིར་བཏང་འདི་ང་ཚོ་ངོས་ནས་ཅིག་བཙན་བྱོལ་ནང་གི་འགན་འདི་རིགས་ཅིག་འཁྱེར་དགོས་རེད་ཟེར་ཅིག་ཁ་གསལ་བོ་བྱས་ནས་བཤད་ཡག་གི་འདི་ཞེ་དྲག་དེ་ད་བོད་པ་ལ་དགོས་རེད་དེ་ཞེ་དྲག་མེད། ཡིན་ན་གནད་དོན་ག་རེ་རེད་ཟེར་ན་སྤྱིར་བཏང་གི་བཙན་བྱོལ་གི་སྤྱི་ཆ་ནས་འགན་འཁུར་གི་ཡོད་རེད་བསམ་གི་འདུག་ཡིན་པ་ན་ཨ་ནི་སོ་སོ་གི་མི་སྒེར་གི་ཨ་ནི་རིམ་པ་གི་ཐོག་ནས་ཨ་ནི་འགན་འཁུར་ཡ་ཅིག་ད་ཨ་ནི་ཚོགས་པ་གི་རིམ་པ་ནས་འགན་འཁུར་ཡ་ཅིག་ད་སྤྱི་ཚོགས་གི་རིམ་པ་ནས་འགན་འཁུར་ཡ་ཅིག་ཡོངས་ཁྱབ་གི་མཉམ་འབྲེལ་གི་རིམ་པ་ནས་འགན་འཁུར་ཡ་གི་ད་ང་ཚོའི་ནང་ལོགས་ལ་ཕྱི་ལོགས་ལ་ཅིག་འདྲ་མི་འདྲ་གི་ཨ་ནི་ག་ཚོད་ནས་ལས་འགུལ་སྣ་མང་ཡོད་རེད་བ། ཅི་ད་སྐབས་སུ་ད་དེ་འགན་འཁུར་གི་རྣམ་པ་འདྲ་བོ་དེ་ཨ་ནི་ག་ཚོད་ན་རིམ་པ་འདྲ་མི་འདྲ་ཅིག་ཡོད་ཀྱི་རེད་བསམ་གི་འདུག་ཡིན་པ་ན་ངས་བལྟས་ན་གནད་འགག་ཆེ་ཤོས་འདྲ་བོ་དེ་ད་ལྟ་རྩོམ་པ་པོ་འདི་ནང་དུ་བཤད་ཡོད་རེད། ངས་ད་གིན་དེ་ཅིག་བཤད་དགོས་བསམ་སོང་། ད་དྲན་པ་ཞིག་བྱས་ད་དེ་དང་འབྲེལ་ནས་ཅིག་བཤད་བྱས་ན། རྩོམ་པ་པོ་གི་མོ་རང་གི་རྩོམ་དེབ་དེ་བྲིས་ཚར་བའི་རྗེས་ལ་ཨ་ནི་དམིགས་བསལ་གྱི་ཨ་རི་དང་ཨ་ནི་ཡོ་རོབ་དང་དེ་འདྲའི་གི་ནང་ལོགས་ལ་ཡོད་ནི་བོད་རིགས་ན་གཞོན་ཤེས་ཡོན་ཅན་ཨ་ནི་མཐོ་རིམ་གྱི་སློབ་གྲྭ་ཁག་ལ་ཡོད་རྒྱུ་དེ་འདྲའི་ལ་ཨ་ནི་མཉམ་དུ་ཨ་ནི་གྲོས་བསྡུར་གྱིས་རྩོམ་འདིའི་ཉམས་ཞིབ་ཀྱི་བརྒྱུད་རིམ་གྱི་ཐོག་ནས་ཉམས་མྱོང་དེ་བོད་པ་རྒན་པ་གི་ཁྲོད་ལ་ཉམས་མྱོང་ག་རེ་ཡོད། གཞོན་པ་ཁོ་ན་མཉམ་འདི་འདྲའི་སྐད་ཆ་བཤད་ཡོད། བོད་པ་ཨ་ནི་གཞོན་པ་དེ་ཚོ་ཨ་ནི་ག་ཚོད་བོད་ཀྱི་ད་ལྟའི་ལོ་རྒྱུས་དང་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཤེས་རྟོགས་དེ་ཉུང་ཉུང་འགྲོ་ཡོད། ཨ་ནི་བོད་རིགས་རྒན་པ་དེ་ཚོ་ཡིན་པ་ཡིན་ན་ཨ་ནི་སོ་སོའི་ཡ་ང་བའི་སྐྱིད་སྡུག་གི་ལོ་རྒྱུས་དང་དེ་ཚོ་ཨ་ནི་མི་རབས་གསར་བ་དང་དེ་ཚོ་ལ་འགྲེལ་བརྗོད་བྱེད་ཡག་གི་འདུན་པ་ཡི་ཕྱིར་ཆུང་ཆུང་འདྲ་བོ་ཞིག་རེད་ཤག་ཆེད་དུ་སྐབས་སུ་ད་མོ་རང་གི་ཨ་ནི་དཔེ་དེབ་དེ་ག་རེ་ཟེར་ཟེར་ན། འདི་ཨ་ནི་བོད་ཀྱི་སྤྱི་ཚོགས་དང་འདི་ཚོ་ལ་ཨ་ནི་བོད་ཀྱི་གཞོན་སྐྱེས་དེ་ཚོ་ལ་བོད་ཀྱི་དེང་རབས་ལོ་རྒྱུས་དེ་ལ་ཨ་ནི་རྒྱ་ཆེ་ས་ནས་སློབ་སྦྱོང་དང་ཞིབ་འཇུག་བྱེད་ཡས་ལ་སྐུལ་འདེད་ཅིག་ཐུབ་སོང་ན་མོ་རང་གི་ཨ་ནི་དཔེ་དེབ་འདི་བརྩམས་པའི་གྲུབ་འབྲས་ཡང་འགྲུབ་པ་ཡིན་ཟེར་བ་རེད། ཆེད་དུ་སྐབས་སུ་ངས་བལྟས་ན་ང་ཚོ་ཨ་ནི་དེ་རིང་ཁ་སང་གལ་ཆེ་ཤོས་འདྲ་བོ་དེ་ཨ་ནི་ག་ཚོད་ནས་ཁྱོན་ཡོངས་དང་ལྷག་པར་དུ་ཡང་ཨ་ནི་ང་རང་ཚོའི་ད་ཡོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ལ་ཤེས་རྟོགས་དེ་མཐོ་རུ་བཏང་ཡོད། ཇི་ཙམ་དུ་ཤེས་རྟོགས་བཏང་ཡིན་པ་ན་དེ་ཙམ་དུ་བསམ་བློ་གུ་ཡངས་གཏིང་ཟབ་པ། གནད་འགག་ཆུང་ས་བཞག་ནས་ཆེ་ས་ལ་ལྟ་ཐུབ་ངེས། མཉམ་འབྲེལ་བྱེད་ཐུབ་ངེས། སོ་སོའི་སྟོབས་ཤུགས་འདོན་ཐུབ་ངེས་ཅིག་ཡོང་གི་རེད་བསམ་གི་འདུག་ཆེད་དུ་སྐབས་སུ་ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ང་རང་ཚོ་གི་གནས་སྟངས་ཀྱི་གོ་རྟོགས་དེ་མཐོ་རུ་གཏང་དགོས་དེ་གལ་ཆེན་པོ་ཅིག་ཡིན་གྱི་རེད་བསམ་གི་འདུག་དེ་བོ་ལ་སོང་ཡིན་ན། ལ་དམིགས་བསལ་བྱས་མེད་ལ། ལགས། ང་ཚོ་དུས་ཚོད་དེ་རྐྱེན་པས་བཅར་འདྲི་འདི་ག་མཚམས་བཞག་གི་ཡིན། རྣམ་པ་གཉིས་ནས་ད་ལྟ་དུས་ཚོད་བཏང་བྱས་ང་ཚོ་དེ་ལ་ཕེབས་པ་ལ་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ཡ་བཀའ་དྲིན་ཆེ།